ད་དེ་རིང་རྣམ་པ་ཚོ་ང་ཚོས་ཅིག་དེབ་དང་དེ་འདྲའི་ཇུས་འགོད་བྱེད་ཡག་ཐོག་ལ་ཡ་རྣམ་པ་ཚོ་ངོ་སྤྲོད་ཞུ་ཡ་ཅིག་ད་ཉིན་ལྔ་གི་རིང་ལ་ཞུ་ཡ་དེ་འདྲ་རེད། འདི་འདྲ་སོང་ཙང་ད་གཙོ་བོ་དེ་ད་InDesign་གི་ནང་ལོགས་ལ་ཡ་དེབ་ཇུས་འགོད་བྱེད་སྟངས་སྐོར་ཅིག་ང་ཚོས་ད་གཙོ་བོ་ཅིག་དེབ་ཅིག་སྒྲིག་ཡག་ཐོག་ལ་ཡ་ང་ཚོས་རྣམ་པ་ཚོ་ངོ་སྤྲོད་ཞུ་ཡ་བྱས། འདི་གི་ད་སྔོན་འགྲོ་གི་ཚུལ་དུ་Word་ནང་ལོགས་ལ་ཡ་ད་ང་ཚོས་ཅིག་གི་ཡི་གེ་དག་ཡ་ཡིན་ན་སྒྲིག་ཡ་ཡིན་ན་རེད། ཞུ་དག་བཏང་ཡ་ཡིན་ན་ད་འདི་Word་དེ་སྟབས་བདེ་བ་སོང་ཙང་Word་གི་ནང་ལོགས་ལ་ཡ་དེ་ཅིག་འགྲོ་སྟངས་དེ་ཅིག་ད་ནམ་རྒྱུན་དགོས་མཁོ་ཡོད་པ་དེ་ཅིག་ཏག་ཏག་ཅིག་བསྒྲིགས་པ་ཡིན་ན། ཨ་ནི་ང་ཚོ་ཕ་གི་InDesign་གི་ནང་ལོགས་ལ་སླེབས་དུས་ཙ་ནས་ཧ་ཅང་གི་སྟབས་བདེ་བོ་དང་ལས་སླ་བོ་ཞེ་པོ་ཅིག་ཡོད་རེད། དེ་མ་གཏོགས་ཡང་ཅིག་གི་ཕ་གིའི་ག་རེ་ཟེར་དགོས་རེད། InDesign་གི་ནང་ལོགས་ལ་ཡང་ཁོ་ཅིག་རྩོམ་སྒྲིག་གི་ལས་ཀ་དང་ཡི་གེ་མང་པོ་བྲིས་ཡ་ལ་ཡང་ཏོག་ཙམ་ཅིག་Word་ནང་བཞིན་གྱི་སྟབས་བདེ་བོ་ཞེ་དྲག་ཡོད་མ་རེད་པ། འདི་འདྲ་སོང་ཙང་ད་ང་ཚོ་དེ་རིང་སྔོན་འགྲོ་གི་ཚུལ་དུ་Word་ནང་ལོགས་ལ་ཡི་གེ་འདི་འདྲ་སྒྲིག་ཡ་བྱས། ད་དེ་སྒྲིག་པ་ལས་ད་རྣམ་པ་ཚོས་ཐོག་དང་པོ་ངེས་དགོས་ཡ་དེ་གཙོ་བོ་དེ་འདི་རེད། འདིའི་སྒང་ལ་ཡོད་བསྡད་པའི་གི་Style་འདི་ཅི་རེད། ད་འདི་ཅི་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་པ། དེ་འདྲ་སོང་ཙང་ད་ང་ཚོས་ཅིག་དཔེ་ཆ་ག་འདྲ་ཞིག་བསྒྲིགས་པ་ཡིན་ན་རྩ་བའི་ས་བཅད་དང་ཡན་ལག་གི་ས་བཅད་ཡང་ན་ཉིང་ལག་གི་ས་བཅད་བཅས་ཀྱི་ས་བཅད་མ་འདྲ་བ་ག་ཚོད་ཡོད་པ་ཅིག་གཅིག་གཉིས་པ་འདི་ད་དཔེ་ཆ་ཁོ་རང་གི་གཞུང་གི་ཡིག་གཟུགས་ད་དབྱིན་ཇི་སྐད་ལ་body text་ཟེར་བ་རེད་པ། འདི་ཅིག་ག་འདྲ་སྒྲིག་དགོས་ཀྱི་ཡོད་མེད་དེ་paragraph style་འདི་སྒང་ལ་སྒྲིག་དགོས་ཀྱི་ཡོད་དུས་ང་ཚོས་རིམ་པ་དང་པོ་འདི་རྣམ་པ་ཚོ་འདི་ངོ་སྤྲོད་ཞུ་ཡ་བྱས། ད་དཔེར་ན་ཆ་བཞག་པ་ཡིན་ན་སྒྲུང་གཏམ་འདི་འདྲ་བོ་བྱས་ན། རྩ་བའི་ས་བཅད་དེ་ལེའུ་དང་པོ་ལེའུ་གཉིས་པ་གསུམ་པ་ཡོད་པ་བྱས། ཨ་ནི་ཡན་ལག་གི་ས་བཅད་དེ་ད་སྒྲུང་སོ་སོ་གི་མིང་ཡོད་པ་བྱས། ཨ་ནི་དེ་ནས་ད་body text་ཟེར་དེ་དེ་རྩ་བའི་གི་ཁོ་དཔེ་ཆ་དེ་གི་གཞུང་གི་ཡིག་གཟུགས་ཀྱི་ཆེ་ཆུང་དེ་ཟེར་གྱི་ཡོད་རེད། ད་དེ་འདྲ་ཅིག་ཡིན་དུས་ད་དང་པོ་དེ་ང་ཚོས་ལེའུ་དང་པོ་དེ་བྱེད་དུས་རྣམ་པ་ཚོས་ངེས་པར་དུ་འདི་བེད་སྤྱོད་བཏང་བྱས། ད་heading་དང་པོ་ཡང་ན་འདི་style་དེ་གསར་པ་བཟོས་ནའི་འགྲིག་གི་རེད། ད་ང་ཚོ་ལས་སླ་པོ་བྱས་བྱས་འདི་གང་འདུག་སེ་བཞག་པ་ཡིན་ན། ད་འདིའི་ཡིག་གཟུགས་དང་བཟོ་ལྟ་དང་ག་རེ་ཡིན་ན་ང་ཚོ་ཏག་ཏག་བསྡད་ཀྱི་མེད་དུས་རྣམ་པ་ཚོས་འདི་གི་heading་དང་པོ་འདི་སྒང་ལ་ཡ་འདུག་ཙི་ཙི་གི་གཡས་ཕྱོགས་ནས་ད་right click་ཟེར་བ་དབྱིན་ཇི་སྒང་ལ། འོ་ད་འདི་ནེམ་བྱས། ཨ་ནི་འདི་འོག་གི་modify། འོ་ད་འདི་ནེམ་དུས་འདིའི་ནང་ལོགས་ནས་ཨ་ནི་འདི་ཡིག་གཟུགས་ཀྱི་ཆེ་ཆུང་དང་ཚང་མ་བཟོ་བཅོས་རྒྱབ་ཐུབ་ཀྱི་ཡོད་རེད། དེ་བྱེད་དུས་ཡིག་གཟུགས་ཀྱི་བཟོ་བཅོས་རྒྱག་ཡ་དེ་བྱས་འདིའི་འོག་གི་ད་ལྟ་འདི་format་ཟེར་འདི་ད་འདི་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་འདིའི་སྒང་ལ་ཕྱིན་བྱས་ཨ་ནི་font་ཟེར་འདི་སྒང་ལ་འདེམས། ཨ་ནི་font་གི་ནང་ལོགས་ནས་འདུག་སེ་ཕྱིན་བྱས་ཨ་ནི་སོ་སོའི་ཡིག་གཟུགས་ག་རེ་བདམས་ཀྱི་ཡོད་ན་འདི་བདམས་པ་བྱས། ཨ་ནི་ད་ང་འདྲ་ཆ་བཞག་པ་ཡིན་ན་ཨ་ནི་འདི་རྩ་བའི་ས་བཅད་འདི་མི་ནུས་པ་བྱས་གཉིས་པ་བཞག་གི་ཡིན། ཨ་ནི་འདི་ཡིག་གཟུགས་འདི་མཐུག་པོ་མེད་རྒྱུ་བྱས་regular་བཞག་གི་ཡིན། ཨ་ནི་རྩ་བའི་ས་བཅད་འདི་20་ལ་བཞག་ཡ་བྱས། ཨ་ནི་འདི་ནག་པོ་བཞག་ཡ་བྱས། རྩ་བའི་ཉིང་ལག་གི་ས་བཅད་དང་ཡན་ལག་གི་ས་བཅད་རྩ་བའི་ས་བཅད་འདི་བྱས་རྩ་བའི་གི་body text་ད་ཡིག་གཟུགས་ཨ་མ་དེ་ལས་དཔེར་ན་ཨང་ཀི་གཉིས་གཉིས་གཉིས་ཙམ་ཆེར་བཏང་ན་སྙིང་རྗེ་མོ་འདྲ་ཞིག་འདུག་དེ་རྣམ་པ་ཚོ་ད་གཙོ་བོ་ད་ག་རེ་སྟབས་བདེ་བ་ནས་རྣམ་པ་ཚོས་འདུག་སེ་ཡ་བྱས་འདི་OK་བྱས། ཨ་ནི་གཉིས་པ་དེ། ཡི་གེ་གི་འབེབས་དང་དེ་ཡི་གེ་གི་མཐོ་དམན་ཆེ་ཆུང་དེ་paragraph་འདི་ནང་ལོགས་ཕྱིན་བྱས་འདུག་སེ་འགྲོ། ཨ་ནི་འདི་འགྲོ་དུས་ད་སྒང་ལ་ཡང་ང་འདུག་ད་རྩ་བའི་ས་བཅད་སོང་ཙང་30་བཞག་ཨ་ནི་འོག་ལ་ཡང་སྟོང་པ་ད་ག་ད་30་བཞག་གི་ཡིན་བྱས་འདུག་བཞག་བཞག་པ་ཡིན་ན་སྟབས་བདེ་བ་ཆགས་ཀྱི་རེད་གོ། འདི་བྱེད་དུས་ད་འདི་ང་ཚོ་རྩ་བའི་ས་བཅད་དུ་འདུག་གཏན་འཁེལ་བ། ད་གཉིས་པ་འདི་ཡན་ལག་ས་བཅད་འདི་ཡང་ང་ཚོ་ད་ག་རང་heading་གཉིས་པ་སྒང་ལ་འདུག་བཞག་བཞག་པ་ཡིན་ན་ཨ་ནི་ཡང་ད་ག་ནང་བཞིན་གྱི་heading་གཉིས་པ་དེ་modify་བྱས། འདི་ནང་ལོགས་ཕྱིན་བྱས་font་བྱས། ཨ་ནི་font་དེ་ང་ཚོ་འདུག་སེ་འདེམས་ཡ་བྱས། ཨ་ནི་ཚོན་ཁྲ་དེ་ནག་པོ་བྱས། ཨ་ནི་ཡིག་གཟུགས་དེ་མ་ནུ་མི་ནུ་བྱས་ཞེས་པ་ད་དེ་རྣམ་པ་ཚོ་ག་རེ་འདེམས་ཡ་འཁྲུལ་ནས་འདེམས་ཡ་བྱས། ཨ་ནི་འདི་ད་ང་ཚོ་འདུག་སེ་16་འདྲ་བོ་ད་18་འདྲ་བོ་ད་དེ་འདྲ་ཞིག་རྣམ་པ་ཚོ་ག་རེ་ག་ནས་འདུག་བཞག་ཡ་གཅིག་བྱས། ཨ་ནི་འདི་ནས་ད་ག་ནང་བཞིན་གྱི་paragraph་གི་ནང་ལོགས་ཕྱིན་བྱས་ཨ་ནི་འོག་དེ་ལ་12་བཞག་བྱས་སྒང་དེ་ལ་ད་ཕལ་ཆེར་སྟོང་པ་བཞག་བཞག་འགྲིག་གི་རེད་བ། ཁོ་སྒང་དེ་ང་ཚོ་གཏན་འཁེལ་བཟོས་ཚར་བ་སོང་ཙང་འོ་འདུག་སེ་བྱས། འདི་OK་འདུག་སེ་མནན་པ་ཡིན་ན་ད་འདི་གི་ང་ཚོ་ཡན་ལག་གི་ས་བཅད་ས་བཅད་རིམ་པ་གཉིས་པ་དེ་འདུག་སེ་ཐག་གཅོད་ཅིག་བྱས་པ་རེད། ཨ་ནི་དེ་ནས་ད་ང་ཚོའི་ཡིག་གཟུགས་དེ་body་ཡིག་གཟུགས་དེ་ག་འདྲས་བཏང་གི་ཡིན་ཟེར། ད་འོ་ད་འདི་འདི་འདྲས་བྱས་ཡིན། ཡིག་གཟུགས་ཆེ་ཆུང་དེ་རང་འཇགས་ད་ལྟ་14་སྒང་ལ་བཞག་གི་ཡིན་ཟེར་ན། ད་ང་ཚོ་འདི་ལ་ཕྱིན། ཨ་ནི་རྣམ་པ་ཚོ་འདུག་སེ་འདིའི་ཟུར་དེ་འདུག་སེ་མནན་པ་ན་འདི་འདི་བྱས་ཆགས་ཡོང་གི་རེད་བ། ཨ་ནི་འདི་གི་རྟགས་ཡོད་ས་དེ་new style་ཟེར་དེ་མནན་པ་ཡིན་ན་ཨ་ནི་paragraph style་གསར་པ་ཞིག་བཟོ་གི་རེད་བ་ཁོ། དེ་བཟོ་ཙང་ང་ཚོ་འདི་style་གི་མིང་དེ་body་དང་པོ་བྱས། ཨ་ནི་སི་ཊལ་དེ་རྩ་བའི་པེ་ར་གྷ་རཕ་སི་ཊལ་དང་ཁེ་རེག་ཊར་སི་ཊལ་ཟེར་ཡ་གཉིས་ཡོད་རེད། པེ་ར་གྷ་རཕ་སི་ཊལ་ཞུས་པ་ཡིན་ན་ཡི་གེ་འབེབས་ཅིག་ད་དབྱིན་ཇི་སྒང་ལ་ཨེན་ཊར་ཅིག་ཞུ་ཡ་གི་དེ་རེད། ཁེ་རེག་ཊར་སི་ཊལ་ཟེར་ཡ་དེ་ཡི་གེ་ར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 ེ་གི་ཡིན་ན་རེད། ཡི་གེ་རྐང་ཁ་ཤས་ཡིན་ན་རེད། མང་པོ་ཡིན་ན་རེད། ག་རེ་ཡིན་ན་ཅིག་འགྲིག་གི་རེད། ད་ང་ཚོ་པེ་ར་གྷ་རཕ་སྒང་ལ་བཞག་བྱས་འདུག་སེ་ཡིན། ཨ་ནི་འདི་གི་ཡིག་གཟུགས་ཆེ་ཆུང་ད་ག་རང་རང་འཇགས་བྱས། ཨོ་ད་འདི་རྩ་བའི་གཏན་འཁེལ་བ་བྱས། ཨ་ནི་ད་འདི་གི་འོག་དེ་ལ་སྟོང་པ་ལ་10་བཞག་ཡིན་ན་12་བཞག་ཡིན་ན་ཡི་གེ་འབེབས་ཅིག་ཞུས་པའི་གཞུག་གུ་དེ་ག་ཚོད་བཞག་ཡ་མ་བཞག་འདི་རེད། ཨ་ནི་འདི་སིང་གལ་སྒང་འདུག་བཞག་བྱས་འདུག་སེ་བསྒྲིགས་པ་ཡིན་ན། ད་འདི་རྩ་བའི་ང་ཚོ་བོ་ཌི་དང་པོ་དེ་དེ་ལ་སླེབས་དུས་ད་ཁོ་འདི་བྱས། ཨ་ནི་གཉིས་པ་དེ་རྣམ་པ་དེ་འདུག་སེ་བསྒྲིགས་ནས་འགྲིག་རེད་ཁོ། དེ་ནས་འདུག་སེ་རེད། དེ་འདྲའི་བསྒྲིགས་བཞག་ནས་འགྲིག་གི་རེད། ཕར་ཕྱོགས་ནས་བསྒྲིགས་ནས་འགྲིག་གི་རེད། ཁྱད་པར་གང་ཡང་། ཡང་འདི་ཡང་བསྐྱར་རྟགས་བརྒྱབ་བྱས། ཡང་བསྐྱར་འདི་ནིའུ་སི་ཊལ་གསར་པ་ཅིག་ལེན་བྱས། ཨ་ནི་དེ་ལ་ཡ་བོ་ཌི་གཉིས་པ་ཡིན། རྩ་བའི་ས་བཅད་དེ་བོ་ཌི་དང་པོ་འོག་ལ་བཞག་གི་ཡིན། འོ་ད་འདུག་སེ་དེ་འདྲ་ཅིག་བྱས། རེད་བ་གོ། དེ་བྱས་པ་ཡིན་ན་ཨ་ནི་ད་ང་ཚོ་དེ་དཔེ་ཆ་དེ་གཞུང་དེ་ད་ག་རང་གཏན་འཁེལ་ཚར་བ་རེད་བ། དེ་སོང་ཙང་ཨ་ནི་ཀོན་ཊོལ་ཨེ་བྱས་ནེམ་བྱས་ཆ་ཚང་བོ་ཌི་2་སྒང་འདུག་སེ་སྒང་ལ་བཞག་བཞག་བཞག་པ་ཡིན་ན་ཁོ་སྒྲིག་ཡ་དེ་སྟབས་བདེ་བོ་ཞིག་ཡོད་རེད་བ་གོ། ཨ་ནི་ལེའུ་དང་པོ་དེ་ང་ཚོ་གི་ད་ལྟ་ཧེ་ཌིང་དང་པོ་ཡིན། ཨ་ནི་གཉིས་པ་དེ་ཧེ་ཌིང་གཉིས་པ་ཡིན། དེ་གཅིག་བྱས། ཨ་ནི་འདི་ད་འདུག་སེ་སྤྱི་ལ་བཞག་ཡ་དང་བཟོ་བཅོས་རྒྱག་དགོས་ན་ཁོ་རང་རང་བཟོ་བཅོས་ཡོད་ན་རྩ་བའི་ས་བཅད་ག་རེ་འདྲ་བོ་བྱས་ནས་ཁོ་འདུག་སེ་བརྗེ་པོ་ཐེབས་ཀྱི་རེད་བ་ཁོ། དེ་གཅིག་བྱས། ཨ་ནི་འདི་ནས་ད་འདི་གི་ས་བཅད་ཅིག་ཡོད་ཚར་བའི་གཞུག་གུ་ལ་ཡ་ཨ་ནི་འདིའི་འགོ་ཚུགས་ས་དེ་ལ་འདི་བར་དུ་གི་སྟོང་པ་དེ་བཞག་གི་མ་རེད། དེ་མ་བཞག་སོང་ཙང་ད་ང་ཚོ་དེ་བོ་ཌི་དང་པོ་ལ་བཞག་གི་ཡིན། ཨ་ནི་དེ་ནས་མར་ཨེན་ཊར་ཅིག་བྱས་པ་ཡིན་ན་ཨ་ནི་ང་ཚོ་བོ་ཌི་གཉིས་པ་སྒང་ལ་བཞག་གི་ཡིན། རེད་བ། འོ་འདུག་སེ་འགྲོ་བ་ཡིན་ན་ཁོ་རང་བཞིན་གྱིས་ག་རེ་ཟེར་དགོས་རེད། རང་འགུལ་གྱི་ངང་ནས་དེ་ཡོང་ཡ་དང་ཨ་ནི་འདི་འདྲའི་ཅིག་འབེབས་ཅིག་ཞུ་བའི་གི་བར་གྱི་སྟོང་ཆ་དེ་གཉིས་ཨ་ནི་ཁོ་རང་ཁོ་རང་འདུག་སེ་འགྲིག་འགྲོ་གི་རེད། འོ་ད་འདི་ཡང་ང་ཚོ་ག་རེ་ཟེར་བ་རེད། གཞུང་དེ་བྱས། ཨ་ནི་འདི་རྗེས་ཀྱི་སྟོང་པ་དེ་བྱས། རྣམ་པ་ཚོས་མོ་བ་བྱས་དང་པོ་ནས་དགོས་ཡ་གང་ཡང་ཡོད་མ་རེད། འདུག་བྱས། ཨ་ནི་ད་འདི་རྐྱེན་ངན་གྲོགས་ཤར་ཟེར་འདི་ཧེ་ཌིང་གཉིས་པ་སོང་ཙང་ཁོ་འདུག་སེ་བྱས་བཞག་པ་ཡིན་ན་འགྲིག་གི་ཡོད་རེད་བ། ཁོ་རྩ་བའི་ས་བཅད་རེད། ཨ་ནི་དེ་ནས་འདུག་སེ་མར་ཕྱིན་བྱས། ད་ག་ནང་བཞིན་གྱི་ད་གི་འདི་རེད། འདིའི་འགོ་ཚུགས་ས་དེ་ང་ཚོ་བོ་ཌི་དང་པོ་ལ་བཙུགས། ཨ་ནི་གཉིས་པ་དེ་ཁོ་ད་གི་ཆ་ཚང་ང་ཚོ་གཉིས་པ་སྒང་ལ་བཞག་ཡོད་སོང་ཙང་ཁོ་རང་འཇགས་བསྡད་བསྡད་ཀྱི་རེད་བ་ཁོ། འོ་དེ་འདྲ་བྱས་བྱས། ཨ་ནི་ལེའུ་གཉིས་པ་སླེབས་དུས་ད་རྩ་བའི་ས་བཅད་ཅིག་སླེབས་རེད་བ་ཁོ། དེ་བྱས། འོ་དེ་འདྲ་བྱས་བྱས་རྩ་བའི་ས་བཅད་དེ་ཧེ་ཌིང་དང་པོ། ཨ་ནི་ཧེ་ཌིང་གཉིས་པ། ཨ་ནི་བོ་ཌི་དང་པོ། ཨ་ནི་བོ་ཌི་གཉིས་པ། ད་འདི་འདྲ་བོ་བྱས་ན་སྔོན་ལ་དང་པོ་ནས་ཁོ་ཚོ་གི་དེ་འདྲའི་སྟོང་པ་དེ་འདྲ་བཞག་བཞག་འདུག་ཁོ་དེ་འདྲ་མེད་པ་བྱས་བྱས་ཨ་ནི་བོ་ཌི་གཉིས་པ་སྒང་ལ་བཞག་པ་ཡིན་ན་ཁོ་ཁོ་རང་ཁོ་རང་འདུག་སེ་འགྲིག་བཞག་རེད་བ་ཁོ། དེ་བྱས། ཨོ་ད་དེ་འདྲའི་བྱས་བྱས་ཨ་ནི་ང་ཚོ་འདུག་སེ་འགྲིག་པ་ཡིན་ན། ཨ་ནི་དཔེ་ཆ་འདི་ད་མགོ་ནས་རྔ་མ་བར་ད་ག་རང་ཁོ་རང་འགྲིག་འགྲོ་བཞག་པ་ཡིན་ན་འགྲིག་གི་ཡོད་རེད་ཁོ། ད་འདིའི་གི་རྩ་བའི་གི་པེ་ར་གྷ་རཕ་སི་ཊལ་དེ་བྱས་འགྲིག་ཡ་འདི་གཏན་འཁེལ་རེད། ད་འདི་རྣམ་པ་ཚོས་གི་མཉམ་བཞག་དགོས་ཡ་དེ་ནམ་རྒྱུན་ཐུགས་སྣང་གནང་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་གི་ག་རེ་བྱེད་ཀྱི་རེད་ཟེར་ན། དཀར་ཆག་སྒྲིག་ཡ་དང་ཨ་ནི་ཡི་གེ་ཤོག་གུ་མགོ་ལ་ཡ་ད་ཁོ་ཁ་བྱང་དེ་ཚོ་སླེབས་དགོས་ཡ་དང་། ད་འདི་རྗེས་ཡོངས་སུ་རྫོགས་པ་འདི་འདི་གི་ཐག་གཅོད་བྱེད་ཀྱི་ཡོད་རེད། དེ་སོང་ཙང་རྣམ་པ་ཚོ་འདི་ངེས་པར་དུ་ཐུགས་ལ་བཞག་དགོས་ཀྱི་འདུག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ནི་ལེའུ་གསུམ་པ་སླེབས་རེད་བ། ང་ཚོ་ལེའུ་གསུམ་པ་སླེབས་དུས་ཙ་ནས་ཧེ་ཌིང་དང་པོ། ཨ་ནི་འདི་ཧེ་ཌིང་གཉིས་པ། འདི་ནི་འདི་བོ་ཌི་དང་པོ། ཨ་ནི་བོ་ཌི་གཉིས་པ་ནས་བྱས་ནས་འདུག་སེ་ད་ཁོ་འདུག་སེ་འགྲོ་ཡ་རེད། ད་དེ་རྗེས་ང་ཚོ་གི་གཙོ་བོ་དེ་པེ་ར་གྷ་རཕ་སི་ཊལ་སྒྲིག་སྟངས་དེ་རེད། ཨ་ནི་ཁེ་རེག་ཊར་སི་ཊལ་དེ་ང་ཚོ་ཨིན་ཌི་ཛའིན་གྱི་ནང་ལོགས་ལ་སྒྲིག་ཡ་བྱས་དེ་ལ་མོ་བ་བྱས་བྱས་འདུག་སེ་བྱས་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་། འོ་ལགས་སོ། ད་འདི་ནས་ང་ཚོས་ད་དེ་ཤོག་གུ་མགོ་ཡོད་པ་ཤོག་མགོ་ལ་ཧེ་ཌར་ལ་ཨ་ནི་ད་དེ་ག་རེ་ཟེར་དགོས་རེད། ང་ཚོས་འདི་ཡི་རྩ་བའི་ལེའུ་ཡིན་ན་རེད། ད་ག་ནང་བཞིན་གྱི་ཡན་ལག་གི་ལེའུ། ད་དེ་ས་བཅད་དེ་བྱས་ད་ཧེ་ཌར་ཟེར་བ་རེད་བ། ཡི་གེ་ཤོག་གུ་མགོ་ལ་ཡ་འདུག་སེ་སླེབས་དགོས་ཀྱི་ཡོད་ན་ད་དེ་ག་འདྲས་སྒྲིག་དགོས་ཀྱི་ཡོད་མེད་ང་ཚོས་ངོ་སྤྲོད་ཅིག་ཞུ་ཡ་བྱས། ཨ་ནི་འདི་ཤོག་གུ་སྒང་གི་སྟོང་པ་དེ་ལ་ཡ་རྣམ་པ་ཚོས་འདུག་སེ་ཅིག་མནན་པ་ཡིན་ན་ཁོ་ལམ་སང་དེ་སླེབས་ཀྱི་འདུག་ཁོ། ཨ་ནི་འདི་རྣམ་པ་ཚོ་འདུག་སེ་རྟགས་མ་བརྒྱབ་པ་ཡིན་ན། ཨ་ནི་དཔེར་ན་ང་ཚོས་འདི་ལ་ཡ་གཅིག་བྲིས་པ་ཡིན་ན། འདི་གཡས་གཡོན་གཉིས་ཆ་ལོ་ལ་ཡ་ཨ་ནི་གཅིག་ཡོང་ཡ་འདི་ཁོ་གཅིག་པ་བྱས་བྱས་འདུག་ཅིག་ཆགས་ཀྱི་རེད་བ། ཁོ་འདི་རེད། གལ་སྲིད་འདི་ད་ལྟ་གི་ཌི་ཛའིན་གྱི་ནང་ལོགས་ཕྱིན་བྱས་ཨ་ནི་different odd and even page འདུག་བྱས་པ་ཡིན་ན་ཁོ་ལོགས་ཀ་ཆགས་འགྲོ་གི་རེད། ད་འདིའི་སྒང་ལ་ཡ་ང་ཚོ་འདུག་བྱེད་དུས། ད་ང་ཚོ་དཔེར་ན་ཤོག་གུ་དང་པོ་དེ་རེད་བ། དང་པོ་དེ་སོང་ཙང་འདི་འདུག་བྱས་ཨ་ནི་དེ་ནས་quick part བྱས་ཨ་ནི་fade བྱས་ཨ་ནི་དེ་ནས་ད་ལྟ་ང་ཚོ་འདི་ནང་ལོགས་ལ་ཡ་style wrap སྒང་ལ་ང་ཚོ་འབྲི་རྒྱུ་དུས་ད་དཔེར་ན་ང་ཚོ་དེ་heading དང་པོ་བྱས་འདུག་ད་ཁོ་དང་པོ་སླེབས་རེད་བ། ཨ་ནི་དེ་ནས་སྟོང་པ་ཅིག་བཞག་ཨ་ནི་ཡང་བསྐྱར་ད་ག་རང་ད་དེའི་རྣམ་པ་ཚོས་ག་རེ་དགོས་ཀྱི་ཡོད་ན་དེ་འདུག་སེ་གནང་བྱས་ཨ་ནི་ད་ལྟ་ང་ཚོས་བསྒྲིགས་བཞག་པ་དེ་ཅིག་style wrap ཟེར་དེ་རྣམ་པ་ཚོ་ད་ང་ཚོ་དེ་རེད། Body དང་པོ་དང་གཉིས་པ། Heading དང་པོ་གཉིས་པ། ད་ད་གི་paragraph གི་སི་ཊལ་བཟོས་དེ་ཡ་དེ་བྱས་རེད། ཨ་ནི་དེ་བྱས་འདུག་སེ་དེ་སྒང་ཡ་ལས་དགོས་ཡ་དེ་བྱས་འདུག་སེ་མནན་བཞག་པ་ཡིན་ན་ཨ་ནི་ཁོ་དེ་ལེའུ་དང་པོ་འཛིན་དབང་ཨིན་དྲ་ནི་ལའི་གཏམ་རྒྱུད་བྱས། ཨ་ནི་ང་ཚོ་དེ་next section འདུག་སེ་ཕྱིན་པ་ཡིན་ན་ཁོ་དེ་རང་བཞིན་སླེབས་ཀྱི་འདུག་དེ་ལ་ཡ་ད་ང་ཚོ་གི་དཔེར་ན་བོད་ཀྱི་སྒྲུང་གཏམ་ཀུན་བཏུས། འོ་འདུག་ཅིག་མནན་པ་ཡིན་ན་རེད་བ། འདི་མནན་པ་ཡིན་ན་ཨ་ནི་ཁོ་འདུག་བྱས། ད་འདིའི་ག་རེ་བྱེད་དགོས་རེད་ཤོད་པ་ཡིན་ན་འདུག་འདིའི་སྒང་ལ་བོད་ལེའུ་དང་པོ་ནས་ལེའུ་དེ་དག་ཁོ་རང་འགུལ་གྱིས་འདུག་བརྗེ་པོ་རྒྱག་འགྲོ་གི་རེད། ཨ་ནི་འཛིན་དབང་ཨིན་དྲ་ནི་ལའི་གཏམ་རྒྱུད་འདུག་རེད། ཨ་ནི་ཁོ་རིམ་པས་རིམ་པས་རང་འགུལ་གྱིས་འགྲོ་ཡ་བྱས། ཨ་ནི་འདི་ཤོག་འདི་ང་ཚོ་སེག་ཤོན་འདི་རང་བཞིན་གྱིས་བྲིས་བཞག་པ་སོང་ཙང་ཨ་ནི་འདིའི་ཤོག་ངོས་གཡོན་ཕྱོགས་གང་ཡིན་པ་དེ་འདུག་འདི་ལས་ཡོད་རེད་བ་ཁོ། སྒྲུང་གཏམ་ཀུན་བཏུས་ཟེར་འོ་ད་འདུག་སེ་ཆགས་ཡོད་རེད། ད་འདི་རྗེས་དེ་ནི་མར་ཅིག་ཕྱིན། ཨ་ནི་ང་འདི་འོ་ད་དུ་བ་ཅིག་ལ་སླེབས་དུས་ཙ་ནས་ཡང་ངས་འདི་ད་ལྟ་གི་འདི་ཤོག་སྒང་ལ་ཡོད་རྒྱུ་གི་ཧེ་ཌར་དེ་འགྱུར་བ་བཏང་པ་ཡིན་ན་ད་འདི་ག་བ་ནས་སོ་སོའི་འགོ་བཙུགས་ཡོད་ན་འདི་སྒང་དེ་ནས་འདུག་སེ་ཅིག་བྱས། ཨ་ནི་པེ་ཇི་ལེ་ཨའུཊ་བྱས། བྷི་རེག་བྱས། བྷི་རེག་ཀོན་ཊི་ནིའུ་དེ་ནེམ། ཨ་ནི་དེ་ནེམ་ནས་ང་ཚོ་འདུག་སེ་འགྲོ་བ་ཡིན་ན་ཨ་ནི་ཁོ་དེ་སེག་ཤོན་བཞི་པ་བཟོས་སོང་བ། བཟོས་ན་ཡང་འདི་ད་ལྟ་འདི་same as previous སྒང་མ་དེ་དང་གཅིག་པ་རེད་ཟེར་ཁོ་ལན་སྐྱེལ་ཡོད་རེད་བ་ཁོ། ད་འདི་མ་དགོས་པ་བྱས་ཀྱི་དོན་དག་ལ་ཡ་ཨ་ནི་འདི་link to previous འདི་མ་དགོས་པ་བྱས། ལིང་ཁི་དེ་མེད་པ་བཟོས་པ་ཡིན་ན་འདི་གི་ད་ལྟ་ཅིག་ཤར་དེ་ཡ་དེ་མེད་པ་ཆགས་འགྲོ་གི་འདུག་བ་ཁོ། ཨ་ནི་དེ་ནས། ཨ་ནི་དཔེར་ན་རྒན་པོ་སྒྲུང་གཏམ་ཟེར་འདུག་སེ་ལབ་པ་ཡིན་ན། ད་འདི་ཆགས་པ་རེད། ཨ་ནི་འདི་སྒང་གི་དེ་རྗེས་ཕྱི་པའི་སྒྲུང་གཏམ་རེད་བ། ཨ་ནི་དེ་ནི་རྒན་པོའི་སྒྲུང་གཏམ་བྱས་ང་ཚོས་མཇུག་བསྡུ་ས་དེ་དེ་ནི་བསྡུ་ཡིན་པ་གོ། ད་འདི། འདི་འདུག་སེ་མ་འདུག་སེ་དཔེར་ན་གལ་སྲིད་འདུག་སེ་བྱས། འདུག་སེ་སླེབས་པ་ཡིན་ན་ཁོ་རང་བཞིན་གྱིས་དེ་ཕྱི་པའི་སྒྲུང་གཏམ་སྒང་ལ་ཡར་འཛེགས་སོང་ང་། རྒན་པོའི་སྒྲུང་གཏམ་དེ་རང་བཞིན་གྱིས་མེད་པ་ཆགས་ཀྱི་ཡོད་རེད་ཁོ། ད་འདི་ཅི་མོ་བ་བྱས་འདུག་སེ་ཡར་འགྲོ་བ་ཡིན་ན། དེ་སླེབས་དུས་ད་ང་ཚོ་ད་གིན་དེ་སྟོང་པ་ཆགས་ས་དེ་དེ་ནས་ང་ཚོ་ད་བྷི་རེག་བྱས་ཡོད་པ་སོང་ཙང་ད་རྒན་པོའི་སྒྲུང་གཏམ་དེ་དེ་སླེབས་སོང་ཨ་ཁོ། དེ་སོང་ཙང་ཡང་དེ་ནས་བསྒྲིགས་བཞག་པ་ཡི་སེག་ཤོན་དེ་ཡང་ཁོ་ཨོ་ཊོ་མེ་ཊིག་བྱས་བྱས་ཨ་ནི་ག་བ་ནས་ག་བ་བར་དུ་འགྲོ་དགོས་ཀྱི་ཡོད་མེད་ཀྱི་དོན་དག་ཅིག་དེ་རེད། ང་ད་དེའི་བེད་སྤྱོད་མང་པོ་ཡོད་པ་ཅིག་དེ་བྱས། ཨ་ནི་གཅིག་དེ་དེ་རེད། ད་ང་ཚོ་འདི་ལེའུ་དང་པོ་དེ་ཅིག་ད་འགོ་བཙུགས་ས་དེ་ངེས་པར་དུ་ཤོག་ངོས་དང་པོ་དང་པོ་དང་པོ་ལ་ཡིན་དགོས་ཀྱི་རེད་པ་ཁོ། དེ་ཡིན་དགོས་པ་སོང་ཙང་ད་ང་ཚོ་རྣམ་པ་ཚོས་ཡང་འདི་ད་ག་ནང་བཞིན་བྱས་བྱས། རྩ་བའི་ལེའུ་ད་ཟེར་ན་མི་འདུག་རྩ་བའི་ས་བཅད་དེ་ཅིག་ད་དེབ་ག་འདྲས་བསྒྲིགས་ནས་ཤོག་ངོས་གཉིས་ནས་འགོ་ནས་འགོ་བཙུགས་དགོས་པ་རེད་པ་ཁོ། དེ་སོང་ཙང་། དེ་ལ་རྟགས་འདུག་གཅིག་བརྒྱབ། ཨ་ནི་པེ་ཇི་ལེ་ཨའུ་ཊི་ལ་ཕྱིན། ཨ་ནི་དེ་ནས་བྷི་རེག་བྱས། ཨ་ནི་འདི་even page དང་odd page། odd page དེ་ནི་འགོ་བཙུགས་ཀྱི་ཡོད་ཟེར། ད་ང་ཚོ་དེ་ག་དུས་ཡིན་ན་དེ་ནི་འགོ་བཙུགས་ཀྱི་ཡོད། འདུག་སེ་ལབ་པ་ཡིན་ན་ཁོ་རང་བཞིན་གྱིས་ཨོ་ཊོ་མེ་ཊིག་གིས་དེ་སྟོང་པ་བཟོས་བྱས་འདུག་སེ་འགྲོ་གི་རེད་པ། ལེའུ་དང་པོ་དེ། དེ་ནས་འགོ་བཙུགས་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་མར་ཕྱིན་བྱས་ལེའུ་གཉིས་པ་དེ་ངེས་པར་དུ་ད་ལྟ་པེ་ཇི་མརཀ་བྱས། odd page འདི་བྱས། བྷི་རེག་བྱས། All page ནས་འགོ་བཙུགས་དགོས་བྱས། འདུག་ཚུལ་འདྲ་བ་ཡིན་ན་སྒང་དེ་ལ་ཁོ་ཅིག་ལྷག་པ་ཡིན་ན་ད་ག་རང་རེད། ད་འདི་ཡང་དེབ་དེ་འདྲའི་སྒྲིག་ཡ་ལ་ཡ་ཁོ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ཁོ་བྱས་ཙང་རྩ་བའི་ས་བཅད་དེ་བྱས་ད་ཁོ་དེབ་ཀྱི་སྒྲིག་སྟངས་ཀྱི་ཆ་ནས་ངེས་པར་དུ་ད་ཤོག་བུ་རེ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 ་སྒང་ནས་འགོ་བཙུགས་དགོས་ཡོད་དུས་ང་ཚོ་ལེའུ་རེ་རེའི་མགོ་ལ་ཡ་འདུག་སེ་break གི་དེ་page break གི་ནང་ནས་all page འདུག་སེ་རྒྱག་པ་ཡིན་ན་ཁོ་རང་བཞིན་གྱིས་དེ་ཆགས་འགྲོ་གི་རེད་ཁོ། དཔེར་ན་རྣམ་པ་ཚོ་འདུག་སེ་ད་དེ་all page རེད་འདུག་བས། དེ་ཡིན་ད་ཁོ་ད་ལྟ་རང་བསྡད་དེ་རེད་ཁོ། དེ་སོང་ཙང་འོ་ད་དེ་རྗེས་break དང་ཨ་ནི་དེ་header སྒྲིག་སྟངས་དང་ད་དེ་རྗེས་རྣམ་པ་ཚོས་ཅིག་གཟིགས་པ་ཡིན་ན་ཡང་བེད་སྤྱོད་ཆེན་པོ་ཅིག་ཡོང་གི་རེད། འོ་ད་དེ་རྗེས་ཀྱི་འགྲོ་སྟངས་ཅིག་དེ་འདྲས་ཆགས་ཀྱི་འདུག་ཨ་ནི་དེ་ནས། ད་ང་ཚོའི་footer ལ་page number རྒྱག་ཡ་དེ་ད་ག་རང་རེད། ད་རྣམ་པ་ཚོ་འདུག་སེ་བྱས་བྱས། གཙོ་བོ་དེ་ང་ཚོ་འདི་ལ་ཡ་ད་page number རྒྱག་པ་ཡིན་ན་འདི་བྱས། ཨ་ནི་button གི་འདུག་སེ་བྱས་ཤོག་ངོས་རྣམ་པ་དེ་སླེབས་ཀྱི་རེད་བ་ཁོ། ཨ་ནི་དེ་ནས་previous next དེ་སླེབས་དུས་ང་ཚོ་འདི་ལ་ཡ་page number དེ་རྒྱག་ཡིན་པ་ཡིན་ན་དེ་བྱས། ཨ་ནི་button to right side ལ་འདུག་སེ་བརྒྱབ་པ་ཡིན་ན་ང་ཚོས་གཞུག་གུ་དེབ་དང་དེ་འདྲའི་པར་བརྒྱབ་དུས་ཙ་ནས་ཁོ་སྙིང་རྗེ་མོ་དེ་མཐོང་གི་རེད་བ་ཁོ། དེ་མ་བྱས་པ་ཡིན་ན་even དང་all དེ་ལོགས་ཀ་མ་བྱས་པ་ཡིན་ན་ཨ་ནི་ཤོག་ངོས་ཨང་གྲངས་དེ་དུ་བ་ལས་ལས་ཕར་ཕྱོགས་ལས་ཚུར་ཕྱོགས་ལས་བྱས་སྙིང་རྗེ་མོ་དེ་འདུག་སེ་ཆགས་ཀྱི་མ་རེད་ཁོ། འོ་ད་དེ་རྗེས་རྣམ་པ་ཚོས་ཅིག་ཐུགས་ལ་བཞག་ཡ་ཅིག་བྱས། འོ་ལགས་སོ། དེ་ནས་ད་ང་ཚོས་གཅིག་དེ་ད་ནི་དེ་རེད། དཀར་ཆག་བྱས། ཨ་ནི་footnote ཟེར་དེ་དེ་ད་ང་ཚོ་མཆན་བརྒྱབ་ཡ་དེ་རེད། ཨ་ནི་མཆན་བརྒྱབ་ཡ་དེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ང་ཚོས་མཆན་དེ་ག་པར་བརྒྱབ་དགོས་ཡིན་ན་ད་དེ་བརྒྱབ་ས་དེ་ལ་ཡ་ཁོ་ད་ལྟ་གི་དེ་ཙི་ཙི་གི་ད་ལྟ་གི་འདུག་ནེམ་བྱས། ཨ་ནི་ད་ལྟ་གི་reference འདིའི་ནང་ལོགས་ཕྱིན་བྱས། ཨ་ནི་ད་ལྟ་གི་insert footnote འདུག་སེ་བརྒྱབ་པ་ཡིན་ན། ཨ་ནི་དེ་ལ་ཡ་ད་ང་ཚོས་ཅིག་བོད་ཀྱི་དམངས་གླུ་ལས་བྱུང་ཟེར་འགྲོ། ད་དེ་འདྲ་ཅིག་བརྒྱབ། ཨ་ནི་དེ་ནས་གཉིས་པ་ལ་སླེབས་དུས་ཙ་ནས་footnote དེ་ད་ག་རང་ད་footnote དེ་རེད། རྩ་བའི་གི་དེ་རེད། Control དང་Alt བྱས། ཨ་ནི་F མནན་པ་ཡིན་ན་ཁོ་རང་འགུལ་གྱི་དེ་སླེབས་ཡོད་རེད། དེ་འདུག་སེ་Word ནང་ལོགས་བྲིས་པ་ཡིན་ན་སྟབས་བདེ་བོ་ཞིག་ཆགས་ཀྱི་རེད་བ། ཨ་ནི་དེ་ནས་དེ་ལྷ་སའི་སྒྲུང་གཏམ་ལས་བཏུས་ཟེར་ན་ད་དེ་འདྲའི་འདྲ་བོ་ཅིག་བྲིས་པ་ཡིན་ན། གཅིག་དེ་འདིར་ད་ང་ཚོ་མཆན་དེ་ཅིག་རེད། མཆན་དེ་ཅིག་ད་ག་འདྲས་བརྒྱབ་པ་ཡིན་ན་ཁོ་རང་རང་འགུལ་གྱིས་འདུག་སེ་འགྲོ་གི་རེད། ད་དེ་ནས་ང་ཚོ་རྣམ་པ་ཚོས་དེ་ལ་ཐུགས་ལ་ཉར་དགོས་ཡ་གཅིག་དེ་ག་རེ་ཟེར་ན། དོན་དག་གི་དེ་ལ་ཕྱིན། དེའི་གི་ཡིག་གཟུགས་ཆེ་ཆུང་དང་དེ་ཅིག་ཏག་ཏག་ཅིག་ང་ཚོ་དགོས་ཀྱི་འདུག་ན་ཨ་ནི་རྣམ་པ་ཚོ་འདུག་སེ་དེ་སྒང་ལ་འདུག་སེ་བཞག་བྱས། ཨ་ནི་style གི་དེ་ལ་ནེམ། ཨ་ནི་show prev དེ་ཅིག་ནེམ་དང་དེ་ནས་ཁོ་ད་ལྟ་གི་footnote ཡོང་དེ་foot དེ་ལ་འདུག་གོ། འདི་ལ་ཕྱིན་བྱས། Footer དེ་ཡིག་གཟུགས་དང་དེ་བྱས་འགྱུར་བ་བཏང་པ་ཡིན་ན་འདུག་སེ་ནེམ་བྱས། འདི་ཡིག་གཟུགས་དེ་ད་ལྟ་ང་ཚོའི་font དེ་ག་རེ་དགོས་ཀྱི་རེད་ཟེར་ན། སྨོན་ལམ་ཡུ་ནི་དབུ་ཆེན་དང་པོ་བཞག་གི་ཡིན། ཨ་ནི་འདི་ལ་ཨང་ཀི་དགུ་ལ་བཞག་གི་ཡིན། འོ་ད་འདི་འདྲའི་རོ་ཞིག་ལབ་ཡིན་ན། འོ་འདི་ཁོ་རང་འགུལ་གྱི་སྒང་འདུག་སེ་རྒྱབ་རྒྱག་གི་འདུག་ཁོ། ཨ་ནི་འདི་update འདུག་བྱས་བཞག་པ་ཡིན་ན་ཁོ་རང་འགུལ་གྱིས་ད་དེ་བྱས་འགྱུར་བ་ཐེབས་ཡ་ད་དེ་བྱས་ཚང་མ་ཅིག་འདུག་སེ་ཡོང་གི་རེད། ད་འདི་footnote འདི་ང་ཚོ་འདི་སྒང་ལ་ཡིག་གཟུགས་སྒང་ལ་འགྱུར་བ་བཏང་ཡོད་པ་སོང་ཙང་རྣམ་པ་ཚོ་འདི་རེད། ད་footnote འདི་སྟབས་བདེ་བོ་བྱས། འདིའི་སང་ཉིན་ང་ཚོ་InDesign གི་ནང་ལོགས་ལ་ཕར་འཁྱེར་བ་ཡིན་ན་ད་ག་རང་ཕན་ཐོགས་ཡ་ཡོད་པ་གཅིག་བྱས། ཨ་ནི་གཅིག་དེ་table of content དཀར་ཆག་འདི་ད་ང་ཚོ་དེ་ནི་དཀར་ཆག་སྒྲིག་ཡ་ཡིན་པ་ཡིན་ན་རྣམ་པ་ཚོ་འདུག་སེ་དེ་ལ་རྟགས་བརྒྱབ་བྱས། ཨ་ནི་insert ད་ལྟ་གི་ཁ་ས་reference བྱས། ཨ་ནི་table of content བྱས། ཨ་ནི་རྣམ་པ་ཚོ་ད་table of content གི་བཟོ་ལྟ་ག་འདྲའི་འདྲ་བོ་ཞིག་དགོས་ཀྱི་ན་འདུག་སེ་ཅིག་ནེམ། འདུག་སེ་ནེམ་པ་ཡིན་ན། རྩ་བའི་ད་གིན་ང་ཚོ་གི་འདི་གི་heading དང་པོ་དང་heading གཉིས་པ་བཞག་པ་གཞི་བཟུང་གིས་ཁོ་དེ་འགྲིག་འགྲོ་གི་རེད། ཨ་ནི་འདི་ནི་འདི་མིང་དེ་ང་ཚོ་བོད་ཡིག་གི་ད་ག་ར་ དཀར་ཆག་ཟེར་ད་ཁོ་ག་རེ་བཏགས་ནའི་འགྲིག་རེད་བ། ཁོ་ཁྱད་པར་གང་ཡང་ཡོད་མ་རེད། ཁོ་ཡིག་གཟུགས་དེ་བྱས་འདམ་ཡ་བྱས། ཨ་ནི་དེ་རྗེས་ད་ཁོ་དཀར་ཆག་འབྲི་ཡ་དེ་བྱས་ཅིག་རིམ་པ་དེ་གཅིག་རེད། ལགས་སོ། ད་དེ་ནས་ད་ང་ཚོའི་རྣམ་པ་ཚོ་ཞུ་ཡ་དེ་ཨིན་ཌེག་སི་འབྲི་ཡ་དེ་བྱས། ད་ཨིན་ཌེག་སི་འབྲི་དུས་རྣམ་པ་ཚོས་འདུག་སེ་ད་དེད་དཔོན་ཟེར་ཡ་དེ་ཨིན་ཌེག་སི་འབྲི་དགོས་ཡིན་ན། ངེས་པར་དུ་དེ་རྒྱབ་ལོགས་ཀྱི་ཚེག་དེ་མེད་པ་བཟོ་དགོས་རེད། ཚེག་དེ་མེད་པ་མ་བཟོས་པ་ཡིན་ན། རྣམ་པ་ཚོས་དེ་བསྡད་ཐུབ་མ་རེད། ཚེག་དེ་ག་རེ་ཟེར་ན་ང་ཚོའི་ད་ཝོར་ཌི་དེ་ཚོ་ཝོར་ཌི་ཟེར་དགོས་རེད་བ། ཁོ་ད་དོན་དག་གཅིག་དེ། ཐག་གཅོད་ཚེག་གིས་གཅོད་པ་ཡོད་སོང་ཙང་དབྱིན་ཇིའི་གི་ད་ཁོ་ག་རེ་ཟེར་དགོས་རེད། སི་པེ་སི་དང་བོད་ཡིག་གི་ཚེག་གི་འགྲོ་སྟངས་འདྲ་བོ་སོང་ཙང་ངེས་པར་དུ་རྣམ་པ་ཚོས་དེ་ཚེག་དེ་དེ་རྒྱབ་ལོགས་ལ་མེད་པ་བྱས། ཨ་འདུག་བཟོས། ཨ་ནི་དེ་ནས་རི་ཕ་རེན་སི་བྱས། ཨ་ནི་དེ་ནས་མརཀ་ཨེན་ཊི་རི་བྱས། འདུག་སེ་ནེམ། ཨ་ནི་དེ་ནེམ་དུས་དེ་ལ་ཨ་ནི་རྣམ་པ་ཚོས་ཀྱི་བོད་ཡིག་གི་ཤད་ཅིག་བརྒྱབ་བཞག་འགྲིག་གི་རེད་བ། ཁོ་དེ་ཅིག་བརྒྱབ། ཨ་ནི་མརཀ་ཨོལ་བྱས་ན་ཨ་ནི་དེ་གི་ཆ་ཚང་འགྲོ་གི་ཡོད་རེད། དེ་བྱས། ཨ་ནི་དེ་ནས་ད་དཔེར་ན་ད་ང་ཚོ་དེ་ནས་མར་ཅིག་འགྲོ་ན། བུ་མོ་བྱས་ཤིག་ད་དཔེར་ན་ང་ཚོ་འདུག་བྱས་པ་ཡིན་ན། ཨ་ནི་འདི་འདུག་རྣམ་པས་བརྒྱབ་པ་ཡིན་ན་ཁོ་དེ་བུ་མོ་བྱས་དེ་སླེབས་འདུག་ང་ཚོ་དེ་ཤད་ཅིག་བརྒྱབ། ཨ་ནི་འདིའི་འོག་ལ་ཡ་སབ་ཨེན་ཊི་རི་ལ་རྣམ་པ་ཚོ་ག་བྲིས་ན་འགྲིག་གི་རེད། ད་འདུག་བྱས་པ་ཡིན་ན་ཨ་ནི་བུ་མོ་ལབ་ཡ་དེ་ཡོངས་རྫོགས་དེ་ཁོ་ཅིག་འགྲོ་གི་རེད་བ། ཁོ་དེ་ཅིག་བྱས། ཨ་ནི་དཔེར་ན་ད། དེ་ནི་མར་བྱས། འདུག་བྱས་བྱས། དཔེར་ན་ཕ་བུ་ཟེར་འགྲོ་ཅིག་ན་འདུག་བྱས། ཨ་ནི་འདི་འདུག་ནེམ་པ་ཡིན་ན་མརཀ་ཨོལ་བྱས། ཀློ་སི་བྱས། འོ་ད་འདི་འདྲས་བྱས་བྱས་ད་ཨིན་ཌེག་སི་གི་ནང་ལོགས་ལ་སྒྲིག་སྟངས་འདི་འདི་འདྲས་རེད། ཨ་ནི་མཐའ་མ་འདི་ད་ཨིན་ཌེག་སི་འདི་ཤོག་གུ་གཞུག་གུ་ལ་བཞག་གི་རེད་བ། ཁོ་དེ་བཞག་པ་སོང་ཙང་ཨ་ནི་རྣམ་པ་ཚོ་འདི་ལ་ཡ་ད་ཡི་གེ་རྫོགས་མཚམས་འདི་བྱས། ཨ་ནི་པེ་ཇི་ལེ་ཨའུཊ་བྱས། བྷི་རེག་བྱས། ཨ་ནི་ནེག་སི་པེ་ཇི་སྒང་ལ་འདུག་བཞག་བྱས། ཨ་ནི་འདུག་བྱས། ཨ་ནི་འདི་ནས་རི་ཕ་རེན་སི་ལ་ཕྱིན་བྱས་ད་འདི་རེད། ཨིན་སི་ཊོལ་ཨིན་ཌེག་སི། ད་དེ་རྣམ་པ་ཚོའི་སྒྲིག་སྟངས་འདི་སྒང་ལ་འདྲ་མི་འདྲ་ཡོད་རེད། རྣམ་པ་ཚོ་འདུག་སེ་བསྒྲིགས་པ་ཡིན་ན། ཨ་ནི་འདི་བུ་མོ་བྱས་ཏེ་ཤོག་ངོས་ག་ཚོད་ག་ཚོད་ག་ཚོད་ཡོད་པ་དེ་གསལ་པོ་ཞིག་ཆགས་འགྲོ་གི་རེད། ཨ་ནི་དེ་ནས་ད་དཔེར་ན་བློ་ཡུལ་ཟེར་འགྲོ་ཞིག་ན་འདི་སྒང་གི་རྐུབ་སྟེགས་དེ་ཚེག་དེ་མེད་པ་བཟོས་འདུག་བྱས། ཨ་ནི་དེ་ནས་འདུག་མརཀ་ཨེན་ཊི་རི་བྱས་པ་ན་བློ་ཡུལ་ཟེར་བྱས། ང་ཚོ་དེ་ཤད་ཅིག་བརྒྱབ་བཞག་འགྲིག་གི་རེད་བ། ཁོ་མརཀ་ཨོལ་བྱས། ལོ་བྱས། ད་འདི་འདྲའི་བྱེད་ཡོང་དུས་ད་འདི། འདིའི་སྒང་ལ་འདུག་རྟགས་བརྒྱབ་པ་ཡིན་ན་ད་ལྟ་ང་ཚོ་གསར་པ་བཟོ་ཡ་དེ་འདི་རེད་བ། ཨ་ནི་ཨབ་ཌེཊ་ཨིན་ཌེག་སི་འདུག་བྱས་པ་ཡིན་ན་འདི། བློ་ཡུལ་ཟེར་ཡ་དེ་ཤོག་གུ་34དང་35གཉིས་ཆ་ལ་འདུག་འོ་ད་འདི་བྱས་བྱས་བྱས། ཨ་ནི་རྩ་བའི་འདི་འདི་གི་རྟགས་དེ་མེད་པ་བཟོས་པ་ཡིན་ན་ད་འདི་རེད། ཨིན་ཌེག་སི་སྒྲིག་སྟངས་དེ་འདི་རེད། འོ་ད་འདི་རྣམ་པ་ཚོ་ཐུགས་ལ་ངེས་པ་བྱས། ཨ་ནི་ང་ཚོ་ད་བོད་ཡིག་སྒང་ལ་ཡ་ད་ཨིན་ཌེག་སི་སྒྲིག་སྟངས་འདི་ཞེ་དྲག་ཡོད་མ་རེད་བ། ཁོ་དེ་སོང་ཙང་རྣམ་པ་ཚོ་ཐུགས་སུ་ཅིག་སྒྲིག་ཐུབ་པ་ཡིན་ན་ཡག་པོ་རེད། ཨ་ནི་དེ་ནས་རྩ་བའི་འདི་གི་ཨིན་ཌེག་སི་ཁོ་རང་རང་གི་ག་རེ་ཟེར་དགོས་རེད། ཡིག་གཟུགས་ཀྱི་ཆེ་ཆུང་དང་བཟོ་ལྟ་དང་ད་འདི་བྱས་ད་རྣམ་པ་ཚོ་ག་རེ་ར་བ་ཞིག་སྒྲིག་པ་ཡིན་ན་འགྲིག་གི་ཡོད་རེད། ཨ་ནི་ད་འདི་ནས་ལས་སླ་པོ་བྱས་བྱས། འོ་ད། ཡིག་ཆེན་དང་པོ་ལ་བཞག་གི་ཡིན། ཨ་ནི་ཤོག་ངོས་12ལ་བཞག་གི་ཡིན་ཟེར་ན་ཨ་ནི་ཁོ་དེ་འདྲ་ཆགས་ཀྱི་རེད་བ། ཁོ་ད་འདི་ཨིན་ཌེག་སི་སྒྲིག་སྟངས་དེའི་ཆེད།